ཡང་ཐང་ཆད་ཀྱི་འདུག་བ། ཚེ་དང་སྒྲུབ་པ་སྙོམས་པ་ཟེར་དེ་ག་བ་ག་བ་རེད་འདུག་ག་ད། དོན་དག་མེད་པའི་གི་ང་ཚོ་དཀའ་ངལ་ཅིག་ནང་ལ་ཡང་སྡུག་སྲན་བྱེད་ཐུབ་ཀྱི་འདུག་བ། དཔེར་ན་དམྱལ་བ་ལ་ཆ་བཞག་ན་དམྱལ་བའི་སྡུག་བསྔལ་དེ་བཟོད་བསྲན་བྱེད་ཐུབ་ཀྱི་འདུག་བ། མ་བྱེད་རང་བྱེད་རེད་བ། དོན་མེད་པའི་སྡུག་བསྔལ་རེད་བ། ཡི་དྭགས་དང་དུད་འགྲོའི་སྡུག་བསྔལ་དེ་ཡང་དོན་མེད་པའི་སྡུག་བསྔལ་རེད་བ། ད་དོན་ཡོད་པའི་སྡུག་བསྔལ་དེ་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་པ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ལྟ་བུ། འོ་དེ་འདྲ་ཅིག་གི་ཉམས་ལེན་བྱས་ཏེ་ད་བཟོད་བསྲན་བྱེད་ཐུབ་དགོས་ཀྱི་རེད་གསུང་བ་རེད། འདི་ཡག་པོ་འདུག་བ། བླ་མ་བཟང་པོའི་ཐུགས་རྗེ་དང་སློབ་མ་བཟང་པོའི་སྒོམ་སྲན་གཉིས། དེ་འདྲ་ཅིག་ཡོད་པ་ཡིན་ན་ད་བསྟན་པ་འཛིན་ཟེར་ཡ་དེ་དེ་རེད་མ་གཏོགས། དགོན་པ་ཆེན་པོ་རྒྱག་ཡ་རེད། ད་དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། དགོན་པ་མ་རེད། ད་བསྟན་པ་དགོན་པ་མ་རེད། བསྟན་པ་དེ། ཆོས་འདུལ་བ་ནས་བཤད་པའི་ཉམས་ལེན་དང་གཅིག་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་བཤད་པའི་གི་བྱང་ཆུབ་ཀྱི་སེམས་དང་གཉིས། གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་གི་དམ་ཚིག་གསུམ་དེ་གཅིག་ཏུ་བསྡོམས་ནས་ཉམས་ལེན་བྱེད་ཡ་དེ་བསྟན་པ་འཛིན་ཡ་དེ་རེད། བསྟན་པ་སེམས་ལ་འཛིན་དགོས་པ་རེད་མ་གཏོགས་གནས་ལ་འཛིན་ཡ་ཡོད་མ་རེད། དགོན་པ་ཆེན་པོ། གྲྭ་ཚང་ཆེན་པོ། དགོན་པ་རྒྱུགས་ཆེ་པོ། ཡག་པོ་དེ་རེད་ཁོ། དེ་འཕགས་པའི་དགེ་འདུན་གྱི་སྡེ་རེད་དེ། ཡིན་ན་ཡང་ཉམས་ལེན་དེ་གནས་ཆུང་ཆུང་ཞིག་བཟོ། སྤྲོས་བཅས་ཀྱི་གྲ་རྒྱས་པོ་བྱེད་ཡ་དེ་གནས་ཆེན་པོ་ཅིག་ལ་བཟུང་བྱས་ནས་སྦྱིན་བདག་ངོ་སྲུང་བྱེད་ཡ། པེ་ཤག་གསོག་འཇོག་བྱེད་ཡ། རྒྱུ་གསོག་འཇོག་བྱེད་ཡ། གཟིམ་ཆུང་མང་པོ། སྤྲོ་ཁང་མང་པོ། དབྱར་ཁ་བཞུགས་ས། དགུན་ཁ་བཞུགས་ས། དེ་ནས་འཁོར་སློབ་མ་སྦྱིན་བདག་མང་པོ་སླེབས་ཡོང་དུས། སྦྱིན་བདག་ཐམས་ཅད་བཞུགས་ས་ཟེར་དེ་འདྲ་མང་པོ་སླེབས་ཡོང་དུས། འདི་ཏག་ཏག་འགྲིག་གི་མི་འདུག་ག་འདི་ནང་ལོགས་དེ་འགྲིག་གི་མི་འདུག་ག་འོ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་འདོད་པ་ཆུང་ལ་ཆོག་ཤེས་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། འདོད་པ་ཆུང་ལ་ཆོག་ཤེས་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་སྐབས་སུ་ལ་ཡང་བཤད་ཡོད་རེད། སོ་སོར་ཐར་པའི་སྡོམ་པ་ད་རྩ་བ་ཁོ་དེ་ལ་བཞག་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་འདོད་པ་ཆུང་ལ་ཆོག་ཤེས་པ་དེ་གཞི་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་བསྟན་པ་དགོན་པ་མ་རེད། བསྟན་པ་ཉམས་ལེན་རེད། ཉམས་ལེན་དེ་ཡང་ད་ནི་སྡེ་སྣོད་གསུམ་ནས་བཤད་པའི་གི་ཉམས་ལེན་དེ་གཅིག་ཏུ་དྲིལ་ནས། ད་ཉམས་ལེན་བྱེད་དགོས་ཀྱི་འདུག་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དེ་དགོས་ཀྱི་ཡོད་རེད། རེད་བ། དུས་རྒྱུན་ང་ཚོ་དེ་རྗེ་རིན་པོ་ཆེ་གསུང་ལ། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་གཡེལ་མེད་བསྒོམ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར། འཇམ་པའི་དབྱངས་ལ་ཡང་བཀའ་དྲིན་ཆེའོ་ཟེར་ཞུས་པ་རེད་བ། འཇམ་པའི་དབྱངས་ལ་བཀའ་དྲིན་ཆེའོ་ཞེས་ཞུ་དགོས་ཡ་རྒྱུ་མཚན་དེ། འཇམ་པའི་དབྱངས་ལ་བརྟེན་བྱས་ནས་ཤེས་རབ་ཀྱི་བློ་འཕེལ། ཤེས་རབ་ཀྱི་བློ་སྟོབས་རྒྱས་པ་ལ་བརྟེན་ནས་ག་རེ་ཕྱིན་པ་རེད་ཟེར་ན། རྒྱ་ཆེན་ཐོས་པ་མང་དུ་བཙལ་བ། མང་དུ་བཙལ་བའི་གི་དོན་དེ་ཡང་གོ་བ་ཙམ་ལ་བཞག་བཞག་པ་མ་ཡིན་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་གསུང་རབ་གདམས་པ་ལ་ཤར་བ། དེ་འདྲའི་གདམས་པ་ལ་ཤར་བ་དེ་ཡང་། དེ་ནི་བསྔོ་བ་དེ་སུ་ཡི་ཆེད་དུ་བྱས་ཡོད་རེད་ཟེར་ན། བསྟན་པ་རིས་སུ་མ་ཆད་པའི་བསྟན་པ་མཐའ་དག་རྒྱས་པའི་ཆེད་དུ་བསྔོ་བ་གནང་འདུག་བ། དེ་འདྲ་ཡིན་དུས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དེ་འདྲ་ཡག་པོ་ཅིག་ཡོང་ཡ་འདི་སུའི་བཀའ་དྲིན་རེད་ཟེར་ན། འཇམ་པའི་དབྱངས་ཀྱི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ཡོང་དུས། བཀའ་དྲིན་ལ་ལེགས་གསོལ་བྱེད་ཡ་ལ། ཡོན་ཏན་དེ་རྒྱུད་ལ་སྐྱེས་པའི་ཐོག་ནས་དེ་ནི་བཀའ་དྲིན་ལ་ལེགས་གསོལ་བྱེད་པ་མ་གཏོགས། ཨོ་ང་དགོན་པ་ཆེན་པོ་བརྒྱབ་ཐུབ་སོང་། ང་ལ་གྲྭ་ཚང་ཆེན་པོ་ཡོད། དཔལ་འབྱོར་ལོངས་སྤྱོད་ཆེན་པོ་བྱུང་། སྦྱིན་བདག་མང་པོ་འདུས་སོང་། དེ་ཛམ་བྷ་ལ་ཁྱེད་རང་སྐུ་དྲིན་ཡིན་ཟེར་བ་ཡིན་ན་དེ་འགྲིག་མ་སོང་ཨ། རེད་འདུག་ག་ང་ཚོ་དེ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་བརྟག་ཞིབ་བྱས་ཡོང་དུས་འཐད་པ་དང་འོས་པ་དེ་ཁས་ལེན་དགོས་ཀྱི་ཡོད་རེད། རྒྱུ་མཚན་མེད་ན་བཏང་སྙོམས་སུ་བཞག་དགོས་པ་རེད། རེད་བ། འོ་དེ་འདྲ་ཡིན་དུས་འཇམ་པའི་དབྱངས་ལ་བསྟོད་པ་ཕུལ་དགོས་པའི་རྒྱུ་མཚན་དེ། འཇམ་པའི་དབྱངས་ཀྱི་ཐུགས་རྗེ་སྐུ་དྲིན་ལ་བརྟེན་ནས་མཁྱེན་རབ་རྒྱས། མཁྱེན་རབ་རྒྱས་པ་ལ་བརྟེན་ནས་ཡང་དག་པ་དང་མ་དག་པའི་གི་སྐྱོན་ཡོན་དེ་ཚོ་ཤེས་པའི་ཐོག་ནས། དེ་ནས་ཡང་དག་པ་དེ་ཐོས་པ་བྱེད་དགོས་བ། ཐོས་པའི་དོན་དེ་བསམ་དགོས་བ། བསམ་པའི་དོན་དེ་སྒོམ་དགོས་བ། དེ་ལ་བརྟེན་ནས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་དགོས་བ། དེ་འདྲའི་གི་དགེ་བའི་རྩ་བ་དེ་བསྟན་པ་སྤྱི་དང་བྱེ་བྲག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ་བྱེད་པ་གི་དེ་འདྲའི་གི་ཐོག་མཐའ་བར་གསུམ་ལ་དགེ་བ་ཕུན་སུམ་ཚོགས་པ་ལེགས་པའི་ཆ་ཐམས་ཅད་འགྲིག་བསྡད་པ་དེ་འཇམ་པའི་དབྱངས་ཁྱེད་རང་གི་ཐུགས་རྗེ་སྐུ་དྲིན་རེད། དེ་ཡི་ཕྱིར་ན། ཚུལ་འདི་ལ་ཡང་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས། ཁྱེད་ཀྱི་བཀའ་དྲིན་དེ་ནི་ཕ་མཐའི་གཞལ་དཀའ་བ། ནམ་ཡང་གཞལ་བར་དཀའ་བ་རེད་ཤག་བསམ་པའི་གི་ལྷག་པའི་ལྷ་ལ་ཡང་བཀའ་དྲིན་གྱི་ལེགས་གསོལ་དེ་ཉམས་ལེན་གྱི་ཐོག་ནས་སླེབས་ཡོང་དུས། དེ་ག་རེད་དེ་ད། འོ་བཀའ་དྲིན་དེ་ཆོས་ཀྱི་ཐོག་ནས་སྒྲུབ་པའི་མཆོད་པ་ཟེར་དེ་དེ་རེད་ད། རེད་དོ། མི་ཕམ་རིན་པོ་ཆེ་ཡང་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར་འདུག་བ། ཨོ་གསེར་དང་བུང་བ་མཉམ་པ་འཁོར་འདས་མཉམ་ཉིད་གཟིགས་པའི་གི་བླ་མ་ལ། གསེར་དང་དངུལ་ཕུལ་ན་ཕན་ཐོགས་ཡོད་མ་རེད། ད་ཉམས་ལེན་བྱས་ནས་དེ་འདྲ་ཞིག་གི་མི་ལ་རས་པའི་གསུང་ལྟ་བུ། ཨོ་སྒོམ་པ་ལ་ཡང་སྲན་ཚུགས་པ། ཐོས་བསམ་ལ་ཡང་སྲན་ཚུགས་ན་ད་མཆོད་པ་དེ་རེད་གསུང་བ་རེད། ཨོ་དེ་ལ་བརྟེན་ནས་ད་བསྟན་པ་འཛིན་སྟངས་མཁྱེན་སོང་བ། ཨོ་དེ་རེད། ད་བསྟན་པ་འཛིན་སྟངས་དེ། ཡིན་ས་རེད་བ། བསྟན་པ་འཛིན་སྟངས་དེ་དེ་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ད་མི་ལ་རས་པའི་གསུང་ལ་བལྟས་ན། མི་ལ་རས་པ་འཁྲུལ་སོང་མེད་ན་ནི། རེད་བ། དེ་ནས་མི་ལ་རས་པའི་གསུང་དེ་བདེན་པ་ཡིན་ན་ནི་ད་ད་ག་རང་རེད་ཤག་བསྟན་པ་འཛིན་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་དམ་ཚིག་ཡིན། བྱིན་རླབས་མྱུར་པོའི་དབང་བསྐུར་དང་། འདི་ལས་ལ་ཅིག་བཤད་སོང་བ། བྱིན་རླབས་ཟེར་འདུག་བྱིན་རླབས་མྱུར་པོའི་དབང་བསྐུར་དང་། དད་གུས་དྲག་པོའི་གསོལ་འདེབས་ནི། མྱུར་དུ་མཇལ་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བཀྲ་ཤིས་ཡིན། རྗེ་མི་བསྐྱོད་ཀྱི་ངོ་བོ་སྤྲང་པོའི་དཔྱིད་དུ་ཁྱེད་རང་མཁྱེན། ད་བྱིན་རླབས་མྱུར་པོའི་དབང་བསྐུར་དེ་ལ་ཡང་འགྲེལ་བཤད་སྙིང་རྗེ་པོ་དེ་འདྲ་ཡོད་རེད། དེ་ཡིན་ན་ད་རྒྱས་པ་ཡིན་ད། གླིང་པ་བྲག་སྲིན་གྱི་སྐོར་ལས་རྗེ་བཙུན་གྱི་བྲག་སྲིན་མོ་རྗེས་སུ་འཛིན་པ།